Hello everyone, welcome back to my channel. བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་དེ་ལ། ཨ་ནི། If you're watching me for the first time, ཨ་ནི་ངའི་མིང་ལ་བསྟན་འཛིན་མཚོ་སྐྱིད་ལབ་ཀྱི་ཡོད། ངེད་ཀྱི་ཆེ་ནལ་གྱི་མིང་ལ་བོང་ཆུ་མཚོ་སྐྱིད་ཝི་ལོག། ཨ་ནི་ཀུ་ཅི་ཀུ་ཅི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ངེད་ཀྱི་བི་ཌིའོ་དེ་ལྟ་མཁན་སབ་སི་ཀ་རའིབ་བྱེད་མཁན་ལས་མི་འདུག། སབ་སི་ཀ་རའིབ་མ་བྱས་ནས་ལྟ་མཁན་མང་བ་འདུག། ཨ་ནི་ཀུ་ཅི་ཀུ་ཅི་སབ་སི་ཀ་རའིབ་བྱེད་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་ལབ་ཡིན་ཡོ། ཨ་ནི། ད་ཁ་སང་ངེད་ཀྱི་བི་ཌིའོ་དེ་ཁ་ཁྲིས་མཱས་ཁ་ཅིག་ཝི་ལོག་འགྲོ་ཤི་ལུག་ད་ཡ། འོ་འདི་ནས་ཨ་ནི་ངེད་ཀྱི་ཨན་བོག་སིང་བྱེད་དགོས་ལབ་སོང་བ། ཨ་ནི་ད་ད་རེས་ཨན་བོག་སིང་དེ་བྱེད་ཡིན། འོན་ཅིན་ད་སྔོན་མ་ནས་འདི་ཉོ་དགོས་བསམ་སོང་ད་ར་ཡ། ད་ཡིན་ནའི་ང་ད་མི་འདི་ད་འདི་ཚང་མ་ནི་བེབ་ཁོ་ར་ལེཊ་རེད་ད། I'm too late for this game. ཨ་ནི་ཨན་བོག་སིང་བྱེད་དགོས་ར། ཁ་སང་ནི་དེ་ལས་ནི་མི་འདི་ང་ཨན་བོག་སི་མ་བྱེད་ནི་མི་བེད་ཁོ་ར་ལས་ཀ་ལ་བེད་ཁོ་ར་བི་ཟི་ཆགས་སོང་། ཨ་ནི་ལས་ཀ་ལ་མི་འདི་ཁ་ལ་གུང་སེང་བཅད་ར་མ་སི་ཡ། ཨ་ནི་ད་རིང་གུང་སེང་ར། ཨ་ནི་ད་རིང་ངས་ཨན་བོག་སིང་ཅིག་བྱེད་བྱའོ་ར། GoPro་8ས། GoPro་8། GoPro་9ལས་ས་ཤ། ང་ཚོ་GoPro་8། དེ་མིན་ཏེ་ཨེག་ཊི་བི་ཊི་སི་ཊོར་འདི་བྱས་ཡིན་ན་མིན་ཏེ་ཨ་ནི་འོང་དེ་ཡག་པོ་ད། ཨ་མ་དེ་པེ་ཀེ་ཊི་དེ་ཁ་ཆེ་དཀའ་ལས་འདྲ་ཞིག་འདུག་ཤེས་ཀྱང་། སྟུག་ཤང་ད། དེ་འདི་GoPro་8དེ་མིན་ཏེ་ཨ་ནི་ཕྱི་ལོགས་འགྲོ་དང་ག་རེ་ཨེག་ཊི་བི་ཊི་སི་ཊོར་འདི་བྱེད་དུ་མ་ལ་བྱེ་མ་དབྱར་ཁ་ལ་མིན་ཏེ་ཨ་ནི་ཝ་ཊར་ག་རེ་ཆུ་ནང་འགྲོ་དང་འོང་དེ་འགྲོ་ལ་ཡག་པོ་ད། སི་ཀིང་འགྲོ་དང་ལོག་ད། ཨེག་ཊི་བི་ཊི་སི་ག་རེ་བྱེད་ན་འོང་དེ་ཡག་པོ་འདུག། ཨ་ནི་དེ་GoProའདི་ག་ཅི་དེ་རེད། བན་ཌལ་ཡོད་རྒྱུ་དེ་རེད་ཡོ། ཀོ་སི་ཀོ་ནས་ཉོས་པ། ཀོ་སི་ཀོ་ནས་ཨ་ནི་དེ་བན་ཌལ་ཡོད་རྒྱུ་དེ་ལ་གོང་ཁེ་པོ་འགྲོ་ཞིག་འདུག་ཡོ། ཨ་ནི་འོང་དེ་རེད། ནང་ལོགས་བེག་ཨེ་འདི་འགྲོ་ཞིག་འདུག། ད་མགྱོགས་ཤིག་ཆུ་ར། དུས་ཚོད་ཡོད་ཚར་རེད། ཏྲེན་ཆེན་འདི་ཆུ་ར། འདི་རེད། ད་འདི་འགྲོ་རེད་ཤི་ཏེ། ཨ་ནི་འོ་འདི་གིམ་བལ་འདི་ག་རེ་འདི་གིམ་བལ་ལ་འདི་GoPro་8འདི་Hero་8ར། འོ་འདི་ནང་ལོགས་ལ་འདི་བན་ཌལ་ཅིག་ཡོད་དེ་རེད་ཡོ། ཨ་ནི་འོ་འདི་ནང་ལོགས་བེག་ཅིག་འདུག། ཨ་ནི་བེ་ཊི་རི་གཉིས་འདུག། བེ་ཊི་རི་གཉིས་བྱས་ར། ཨ་ནི་SD ཀཱཌ་བྱས་ར། ཨ་ནི་འདི་ཧེལ་མེ་ཊི་སྒང་ལ་འདི་ག་རེ་ཡིན་ས་རེད། ཨ་ནི་འདི་USB ཁེ་བལ་གཅིག་བྱས་ར། ཨ་ནི་གིམ་བལ་གཅིག་བྱས་འདུག་ར། ཨ་ནི་འདི་ཀེམ་ར་དེ་རང་བྱས་ར། ཨ་ནི་འདི་རེད་ཤག། ཨ་ནི་ནེག་སི་བི་ཌིའོ་དེ་དེ་ནས་ནི་ཊ་རའི་བྱེད་ར། ཨ་ནི་ཁྱེད་ཚོ་གཟིགས་རོགས་གནང་། ད་འདི་ད་ཨན་བོག་སིང་བྱེད་ཡོད་ན། འདི་ད་ད་ག་ས། འདི་ལ་འདི་མི་ནི་འདི་ཁ་ཅིག་Google Assistant ཁ་ཅིག་འདི་རེད་ཡ། ཨ་ནི་འདི་ལ་གོང་ཁེ་པོ་འགྲོ་རེད་ཤག་ཡ། ཁ་སང་སྒོར་མོ་35རེད་ཁ་ཅིག་ཅིག་རེད་ཤག་ཡ། ཨ་ནི་འོ་ཕྱིན་ད་ག་ས་ཉོས་ཤན་པ། ད་འདི་ད་སྟོན་དགོས་ཡོད་ཀྱི་མ་རེད། ཨེ་འགྲོ་རེད། མི་ཚང་མ་མཁྱེན་གསལ་ལྟར་བ་ལགས། འདུག་འདུག་ར། འདི་ལ་མེ་ནུ་ཨལ་ཅིག་འདུག། སི་ཊེན་ཌི་འདུག་ཞུ་ར་དེ། འོ་དེ། དེ་ཀ་ནེག་བྱས་རེད་ཤག་ཡ། དེ་ཀ་ནེག་བྱས་ར། ཨ་ནི། གོ་དེ། Talent is cura། དེ་ད་གོང་ཁེ་པོ་དུ་རང་ཕྱིན་ད་སི་ཉོས་ཡིན་པ། ནི་བྱས་ར་ད་མེན་འདི་དེར་དེ། ང་ཚོ་ཁ་སང་ནས་འདི་ཉོ་དགོས་བསམ་དེ་ཡ་ཌོ་རོན་ནི། ཌོ་རོན། ཌོ་རོན་མེ་ཝིག་འདི་ཆུང་བ་འདི་རེད་ཡ། དེ་མི་ཝིག་ག་རེ་དེ་མི་ནི་ཌྲོན་དེ་རེད། ག་ཅི་ལབ་ན་མི་ནི་ཌྲོན་ཚོ་དེ་མི་ནི་དེ་ག་ཅི་ཉོས་ཡིན་ལབ་ན་མི་འདི་གལ་སྲིད་ཁྱེད་རང་ཚོ་ད་ག་ལབ་དགོས་རེད། དེ་ཌྲོན་བྱོས་ར་འོང་དེ་250 249 gram པོ་ཐོག 249 gram ནས་ཉུང་ང་ཡོད་ན་མི་འདི་ཨ་ནི་ཁྱེད་རང་ལ་དེ་ལའི་སེན་སི་དགོས་མ་རེད། དེ་ག་རེ་དེ་ཕ་ལའི་བྱས་ལ་ཡོ། གལ་སྲིད་ཡང་འོང་དེ་ལས་249ལས་མང་ང་ཡོད་ན་མི་འདི་ཨ་ནི་ཁྱེད་ང་ཚོ་དེ་ལ་ལའི་སེན་སི་དགོས་རེད། ཨ་ནི་དེ་ཌྲོན་དེ་མི་འདི་ཨ་ནི་གལ་སྲིད་ཌྲོན་དེ་ག་ལབ་དགོས་ད་ཌྲོན་དེ་བེད་སྤྱོད་བྱེད་ཡ་ལ་མི་འདི་རི་སི་ཊིག་ཤན་མང་པོ་འདུག་ཡོ། ཡང་ནེ་ཤ་ནལ་པཱརཀ་འགྲོ་དང་ཨ་ནི་ག་ལབ་དགོས་ཨེར་པོར་ཊི་འགྲོ་དང་འོང་དེ་འགྲོ་ད་འདྲ་མི་འདྲ་ལ་མི་འདི་དེ་བྱས་མི་འདུག་ཡ། ད་ག་རེ་ཌྲོན་དེ་བེད་སྤྱོད་བྱས་མི་འདུག་ཨ་ནི་འོང་དེ་ཏེག་ཏེག་བྱས་རེད་ཤག་ཨ་ནི་དེ་ང་ཚོ་ག་ཅི་དེ་མི་ནི་མེ་ཝིག་ཌྲོན་དེ་རེད། ཨ་ནི་let's Fly mode open this up. ཨ་མི་འདི་དེ་བི་ནི་ཁ་སང་ཀོ་སི་ཀོ་ལ་གོང་ཁེ་བོ་རེད་ཤག་ཨ་ནི་གོང་ཁེ་བོ་in the sense ད་ནམ་རྒྱུན་ལ་མི་འདི་གོང་བེད་ཁོ་ར་སེལ་ཚུགས་ཤག་ཡོ། གོང་ཡག་པོ་འདུག་ཨ་ནི་དེ་ང་ཚོ་དེ་བན་ཌལ་དེ་ཉོས་ཡིན་པ། འདི་ནང་ལོགས་ལ་ཡང་this extra ཁ་ལོག་ཅ་ལག་འདི་ཡོད་རེད་ཡོ། So let's open this bad boy. ཌྲོན་དེ་མི་འདི་ཌྲོན་དེ་སྙིང་རྗེ་མོ་དང་ཡང་ཌྲོན་དེ་བི་ཌིའོ་ཡོད་ཡོད་དེ་ཀོ་ལི་ཊི་ག་ལབ་དགོས་ད་this དེ་ག་རེ་བི་ཌིའོ་དེ་ཚོ་this ག་ལབ་དགོས་ཡག་འགྲོ་བཟོས་དང་ཡ་ཡག་ལབ་ད་ག་ལབ་ཙི་ག་འགྲོ་ག་ལབ་ད། And it's a nice toy. If, ཀན་ཊེན་དེ་དངོས་གནས་འོ་ར་དེ་ཌྲོན་ད་སྔོན་མ་ནས་ཉོ་དགོས་བསམ་བསྡད་དེ་ཡ། Finally ཉོས་རེད་ལེ། དེ་ཨེ་འདྲ་འགྲོ་ཞིག་འདུག་བོག་སི། Safety. སེཕ་ཊི་བྱེད་དུས་དེ་བྱས་ར། ཨ་ནི་དེ་ནང་ལོགས་ལ་ཨེ་འདྲ་བྱས་ནས་བོག་སི་གཉིས་འདུག་ཨུ། Three box. དེ་བོག་སི་ཆུང་ཆུང་དེ་དེ་བེ་ཊི་རི་རེད། བེ་ཊི་རི་བྱས། དེ་ཌྲོན་བྱས་ར། ཨ་ནི་ཡང་སྐྱར་བོག་སི་ཞིག་འདུག Charging. ཆར་ཇི་བྱེད་ས་བྱས་ར། ཨ་ནི་དང་པོ་དེ་དེ་སྒོ་ཕྱེ་ར། དེ་སྒོ་ཕྱེ། དེ་ཁ་ཕྱེ་ར། ད་དེ་ཌྲོན་དེ་མི་འདི་ཌྲོན་དེ་བེད་སྤྱོད་བྱེད་དུས་མ་ལ་རུལ་སི་དང་རེ་གུ་ལེ་ཤན་ཡག་པོ་ལྟ་ནས་བྱེད་ན་མ་ཤེས་ཡ། དེ་ལ་ཡང་པེ་ནལ་ཊི་ཡོད་ཡོད་རེད་ར། ཨ་ནི་ད་ས་ཆ་ས་ཆ་ལ་དེ་བྱེད་དེ་བྱེད་ཡོད་ཀྱི་རེད་ག་རེ། ས་ཆ་ས་ཆ་ལ་མི་འདི་ཌི་ཕར་བྱེད་ཡོད་ཀྱི་རེད། ག་འདྲ་ག་འདྲ་བེད་སྤྱོད་བྱས་ན་མི་འདི་ཡིན་ནའི་དེ་ལ་ཁེ་ན་ཌ་འདྲ་བྱས་ན་མི་འདི་དེ་ལ་རི་སི་ཊིག་ཤན་མང་པོ་འདུག་དེ་བེད་སྤྱོད་བྱེད་ཡ་ལ་ཡོ། དེ་མེ་ནུ་ཨལ་དུ་བྱས་ར། དེ་ནང་ལོགས་ལ། There's something. དེ་ལ་ཅིག་འདུག་ག་ལ་བར་ཆར་ཇི་བྱེད་ས་ཞིག་ཡོད་ང་ཚོ། དེ་སེཕ་ཊི་ཆེད་དུ་རེད། ད་གན་ད་རིང་ལའི་ཊིང་ད་རིང་ལའི་ཊིང་ཡོད་བྱེད་ན་སུ་འདུག་ཁ་ཅིག་མེད་ན་མི་འདི་ཕྱི་ལོགས་གནམ་གཤིས་གླུ་མི་གླུ་མི་ཁོ་ར་རེད་ཤག That's why lighting ཡ་མ་ལའི་ཊིང་ད་ཡག་པོ་བྱས་མི་འདུག་དགོངས་འགལ་མེད་པ་ཞུ་ཡ་ཡིན། དེ་ཌྲོན་དེ་རེད་ད། ད་ཌྲོན་དེ་བཏང་ཁྱོ་ཆ་ར་ཨ་ནི་བྱེ་མ་བྱེ་མ་ལ་ཨ་ནི་ལའི་སེན་སི་ལེན་ནས་ཌྲོན་ཆེ་དེ་ཉོས་རེད་ར། སྙིང་རྗེ་དྲགས་འདུག Cute. A new bird. དེ་བྱས་ར། ཨ་ནི་ཁ་སང་། ཚང་མ་ཨིན་ནི་པེ་ཀིང་སྙིང་རྗེ་མོ་བྱེད་ཤོག་ཁ་ཆེ་བར་བྱེད་ཅོ། དེ་དུ་བྱས་ར། སྤུ་ཆུང་ཆུང་ང་ཚོ་རྩེད་མོ་ངོམ་དེ་རྩེ་འདྲི་ཡོ་འོང་འདྲི་འགྲོ་འདུག་ད། ཐར་ཨེམ་ཊི་བན་ཌལ་འདི་ལ་མི་འདི་ཨ་ནི་པྲོ་པེ་ལར་ཨེག་སི་ཊྲ་ཅིག་འདུག་ར། ཨ་ནི་འདི་བྱས་ར། འདི་ཌྲོན་འདི་བྱས་ར། ཨ་ནི་འདི་རི་མོཊ། Where's your phone? I'll give you my phone. དེ་རི་མོཊ་དེ། སྤུ་རྩེད་མོ་རྩེ་གཅིག་པ་གཅིག་རྐྱང་རེད་ཤག་དེ་རེད། འདི་བྱས། cool. देखा है, so looks so nice. དེ་བྱེད་ར་དེ་སྐོར། དེ་ནས་ཡང་གཅིག་ལེན་བྱེད། དེ་སའིཌ་དེ་འགྲིག་དང་འོ་དེ་ལེན་ནས་དེ་ལ་ཨེ་འདྲ་ག་རེ་རེད། དེ་བྱེད་ར། འདུག་ཀོན་ཊོལ་བྱེད། क्या राम्रो लागिरहेको मलाई। དེ་ནང་ལོགས་ལ་ཡང་དེ་ཅིག་ཏུ་ཨའོ། ཨོ་དེ། Propellers. དེ་ལ་སི་ཀྲུ་ཌ་རའི་ཝར་ཅིག་འདུག་ར། That's nuts. ཨ་ནི་དེ་ཡང་རྒྱུ་དེ་ག་རེ་ཞིག་ད་རི་མོཊ་ཀོན་ཊོལ་གྱི་སྒང་དེ་འོང་དེ་ག་རེ་ཡང་རྒྱུ་གཉིས་འདུག་ཡོ། ཨེག་སི་ཊྲ་ཡིན་ཟེར། ཨ་ནི་དེ་ལ། Propellers. No. What? Oh. Okay, these are cables. ཨེག་སི་ཊྲ་བེ་ཊི་རི་ཞིག་འདུག་ཡ། Intelligent flight battery ཟེར་བའི་ཨིན་ཊེ་ལི་ཇེནཊ་ཞུ་ཡོད་ས་ད། ཌོ་རོན་ཊ་རའི་བྱས་ཡོད། ཨེག་སའི་ཊེཌ་དུ་ཡོད། དེ་གང་གང་རྒྱག་རྒྱུ་ཨེ་འདྲ་ཕྱིན་མི་འདུག་ཨ་ནི་འོང་དེ་བི་ཌི་ཡོ་རུ་བཟོས་ན་ཡོད་སྙིང་རྗེ་མོ་མཐོང་། འོང་དེ་ད་མི་འདུག་ང་ཚོ་གཉིས་ད་ཕྱི་ལོགས་ཁ་ལོག་ད་ཁ་མེད་འགྲོ་ད་ཨེ་འདྲ་ད་ག་སྐྱོ་ར། ཨ་ནི་འོང་ཕྱིན་མི་འདུག་ད་ཌོ་རོན་དེ་ད་ཡོད་ཡོད་ཧེལཔ་ཕུལ་ཡོང་ས་རེད་ཡོ། ཨ་ནི་འོང་དེ། Please stay tuned for more drone videos with this bad boy. ཨ་ནི་བི་ཌི་ཡོ་ད་ག་རང་ཡིན། བི་ཌི་ཡོ་ཡོད་རིང་པོ་ཆགས་ཤག་ལེ། ཨ་ནི་ད་ག་རང་ཡིན། ཨ་ནི་ངའི་བི་ཌི་ཡོ་ད་ལྟ་བར་དུ་ལྟ་དེ་ཡོད་ན་ཐུགས་རྗེ་གནང་། ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་ངའི་ནེག་སི་ཊི་བི་ཌི་ཡོ་དེ་ལ་མཇལ་ཡོང་། Till then, take care, bye bye, and peace out.